བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་དེ་ན་ལ་སྒོམ་ཉམས་ལེན་ག་འདྲ་བྱས་སྐོར་ད་མདོར་བསྡུས་ཅིག་བཤད་ཡིན། འདི་ལྷག་པར་དུ་ཁྱེད་རང་ཚོ་དེ་ནས་སྔོན་མ་སྒོམ་བརྒྱབ་མ་མྱོང་བ་གསར་པ། སྒོམ་ལ་ཡ་དོ་སྣང་ཡོད། སྒོམ་རྒྱབ་དགོས་བསམ། ཡིན་ན་ཡང་དེ་ནས་སྒོམ་ག་འདྲ་རྒྱབ་པ་ཧ་མ་གོ་བ། སྒོམ་རྒྱབ་པའི་གི་འགོ་བཙུགས་མ་ཤེས་པ། ད་འདི་འདྲ་གི་ཆེད་དུ་ཆེད་མངགས་བྱས་ནས་མར་བཤད་ཡིན། དེ་ཡིན་དུས་ད་ང་རང་ཚོ་སྤྱིར་བཏང་སྒོམ་ཟེར་ནས་ག་རེ་ཟེར་ན། སྤྱིར་བཏང་གི་སྒོམ་ཟེར་དུས་ང་རང་ཚོ་ནང་སེམས་ཀྱི་འགྲོ་སྟངས་དང་སེམས་ཀྱི་གནད་འགག་དེ་ཤེས་ནས། དེ་ནས་ནང་སེམས་ལ་འགྱུར་བ་བཏང་བ་ལ་བརྟེན་ནས། དེ་ནས་ཅིག་ང་རང་ཚོ་མི་ཚེ་ལ་ཡང་ཕན་པ། ཉོན་མོངས་པ་དང་སྡུག་བསྔལ་ཞི་བ། དེ་ནས་ཅིག་མི་ཚེ་སྐྱིད་པོ་ཞི་བདེ་ཡོང་ཡས། ཨ་ནི་ཁྱོད་ལས་ཀ་ག་རེ་བྱས་ན་ལས་དང་བྱ་བ་ག་རེ་བྱས་ན་ཡང་ཕན་ཐོགས་པ། དེ་ཡིན་ན་ད་སྒོམ་བརྒྱབ་པ་ཡིན་ན་ཚེ་འདི་ལ་ཡང་ཕན། སྐྱེ་བ་རྗེས་མ་ལ་ཡང་ཕན། སྒོམ་བརྒྱབ་པ་ལ་དེ་ནས་སྡིག་པ་དག་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམས་པ། དེ་ཚོ་ལས་དེ་ནས་བསམ་གཏན་ཟེར་ནས་སྒོམ་རེད་སྒོམ། འོ་དེ་བསམ་གཏན་སྒོམ་བརྒྱབ་པ་ཡིན་ན་ཕན་ཡོན་ཆེ་བ་ཡོད་རེད། སྒོམ་བརྒྱབ་པ་ཡིན་ན་སྡིག་པ་དག་བསོད་ནམས་ཀྱི་ཚོགས་གསོག་འོ་དེ་འདྲ་གསུངས་པ་རེད། དེ་འདྲ་ཡིན་དུས་ད་བསམ་གཏན་ཟེར་ནས་སྒོམ་རྒྱབ་ཡས་དེ། དེ་ནས་སྐྱེ་བ་རྗེས་མ་ལ་ད་བསོད་ནམས་ཀྱི་ཚོགས་གསོག་སྡིག་པ་སྒྲིབ་པ་སྦྱང་བ་དེ་ནས་སྐྱེ་བ་རྗེས་མ་ཐར་པ། དེ་ནས་སངས་རྒྱས་གོ་འཕང་ཐོབ་ཟེར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་ཡོང་གི་ཡོད་རེད། དེ་ཡིན་ན་སྒོམ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། དེ་དེང་སང་འདི་ཚོ་ལ་དེ་ནས་སྒོམ་ཟེར་མཁན་དེ་འཛམ་བུ་གླིང་ག་ས་ག་ལ་སྐད་གྲགས་ཆེན་པོ་ཆགས་ཡོད་རེད། དཔེར་ན་ནུབ་ཕྱོགས་ཀྱི་ཡུ་རོབ་རེད། དེ་ནས་ཨ་མི་རི་ཀའི་རྒྱལ་ཁབ་ཆ་ཚང་གི་མི་ཐམས་ཅད་ད་དེང་སང་སྒོམ་རྒྱབ་ཡས་ཀྱི་རྩོལ་བ་བྱས་ནས་སྒོམ་རྒྱབ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད། དེ་ནས་ཨ་མི་རི་ཀ་འདྲ་བ་ཡིན་ན་སློབ་གྲྭ་ཆ་ཚང་ནང་ལ་ཡང་སྒོམ་རྒྱག་ཡས་འགོ་བཙུགས་ནས་སློབ་ཕྲུག་དེ་ཚོ་ལ་ཡང་དེ་འདྲའི་ཅི་དྲག་གང་དྲག་བཟོ་གི་ཡོད་རེད། ཡུ་རོབ་ལ་ཡང་ད་དེ་ཚོ་འགོ་བཙུགས་ཡོད་རེད། ཨ་ནི་ཚོང་རྒྱག་མཁན་ཚོང་པ་དེ་ཚོ་སྒོམ་རྒྱག་གི་ཡོད་རེད། ཚན་རིག་པ་མང་པོ་ཅིག་ཡང་སྒོམ་རྒྱག་གི་ཡོད་རེད། ག་རེ་ཟེར་ན་སྒོམ་རྒྱག་པ་ལ་བརྟེན་ནས་ཕན་ཐོགས་མང་པོ་ཅིག་ཡོད་པ་ཧ་གོ་གི་ཡོད། སྒོམ་བརྒྱབ་ན་སེམས་པ་སྐྱིད་པོ་ཆགས། སྒོམ་བརྒྱབ་པ་ཡིན་ན་གཟུགས་པོ་ལ་ཕན། གཟུགས་པོ་ལ་ནད་ན་ཚ་ལ་ཕན། སྒོམ་བརྒྱབ་པ་ཡིན་ན་མི་དང་མི་ཡི་འབྲེལ་ལམ་ཡག་པོ་ཆགས། ཨ་ནི་སྒོམ་བརྒྱབ་པ་ཡིན་ན་ང་རང་ལས་ཀ་ག་རེ་བྱས་ན་ལས་ཀ་དེ་ཡག་པོ་ཆགས། ལས་ཀ་དེ་སྤུས་དག་པོ་ཆགས། སྒོམ་བརྒྱབ་པ་ལ་བརྟེན་ན་སློབ་སྦྱོང་ཡག་པོ་ཆགས་ཡོད་རེད། དེ་ཡིན་དུས་ད་དེང་སང་འཛམ་བུ་གླིང་ག་ས་ག་ལ་སྒོམ་རྒྱག་ཡས་འགོ་བཙུགས་པ་རེད། དེ་ཡིན་དུས་ད་སྒོམ་དེ་ངོ་མ་འགོ་བཙུགས་དུས་ག་འདྲ་ཞིག་རྒྱག་དགོས་རེད་ཟེར་ན། ད་སྒོམ་གྱི་ངོ་བོ་འདྲ་བོ་དེ་ང་རང་ཚོ་ག་རེ་གསུངས་པ་རེད་ཟེར་ན་དྲན་པ་གསུངས་པ་རེད། དྲན་པ་ནམ་རྒྱུན་དྲན་པ་ཟེར་དུས་ཅིག་སྔོན་མ་སེམས་པ་མ་བརྗེད་ནས་ད་འདས་པའི་དྲན་པ་ཟེར་དུས། ཨོ་ངས་ཁ་སང་ཁྱེད་རང་གཅིག་ལབ་ཡོད་དེ་ཁྱེད་རང་དྲན་གྱི་འདུག་གས་ཟེར་མཁན་དང་པོ་ཚིག་དེ་འདྲ་བོ་ཅིག་བྱུང་བ་རེད། ཡིན་ན་ད་ལྟ་འདིའི་སྐབས་སུ་ད་ལྟ་འདི་ལ་དྲན་པ་ཟེར་མཁན་དེ་ག་རེ་ཟེར་ན་ཧ་གོ་བསྡད་མཁན་ཤེས་བསྡད་མཁན་ཅིག་དེ་ནས་དཔེར་ན་ད་ལྟ་ཁྱེད་རང་ཚོ་ང་མཐོང་གི་འདུག་བ། ང་གི་དེ་གི་གློག་བརྙན་ནང་ལ་མཐོང་གི་འདུག་བ། ཨོ་མཐོང་བ་ཧ་གོ་གི་དེ་དྲན་པ་རེད། ཁྱེད་རང་ཚོ་ཆ་ཚང་ལག་པ་ཞིག་རྐྱོང་ཤོག་ཨ། ལག་པ་ཡར་རྐྱོང་། ལག་པ་རྐྱོང་གི་ཡོད་བ། ལག་པ་རྐྱོང་བ་ཧ་གོ་གི་འདུག་བ། འོ་དེ་ཡང་དྲན་པ་རེད། ད་དྲན་པ་ཟེར་དུས་ཧ་གོ་བསྡད་མཁན་ཅིག་ཤེས་བསྡད་མཁན་ཅིག་ཁྱེད་རང་བསམ་བློ་བཏང་བ་ཡིན་ན་བསམ་བློ་བཏང་བ་ཧ་གོ། མིག་མཐོང་བ་ཡིན་ན་མིག་མཐོང་བ་ཧ་གོ། སྒྲ་ཐོས་པ་ཡིན་ན་སྒྲ་ཐོས་པ་ཧ་གོ། ཡང་མ་གོམ་པ་བརྒྱབ་ན་འགྲོ་བ་ཡིན་ན་གོམ་པ་བརྒྱབ་པ་འགྲོ་བ་ཧ་གོ། ཁ་ལག་ཟ་བ་ཡིན་ན་ཁ་ལག་ཟ་བ་ཧ་གོ། བསྡད་པ་ཡིན་ན་བསྡད་པ་ཧ་གོ། དེ་ནས་ཅིག་ལས་ཀ་བྱས་པ་ཡིན་ན་ལས་ཀ་བྱས་པ་ཧ་གོ། རྩེད་མོ་རྩེ་བ་ཡིན་ན་རྩེད་མོ་རྩེ་བ་ཧ་གོ། ད་དེ་རང་རེད། ལས་སླ་པོ་རེད་དོ། དེ་ནས་ད་ཁྱེད་རང་ཚོ་དྲན་མེད་མ་སོང་ན་མ་གཏོགས་དྲན་པ་ཡོད་རེད། བརྒྱལ་མ་སོང་ན་མ་གཏོགས་དྲན་པ་ཡོད་རེད། དེ་ཡིན་དུས་ད་དྲན་པ་དེ་ང་རང་ཚོ་ལ་ག་དུས་ཡིན་ན་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་དྲན་པ་ཟེར་དུས་དཔེ་བཞག་པ་ཡིན་ན་ནམ་མཁའ་འདྲ་བོ་ཞིག་རེད་གསུངས་པ་རེད། ནམ་མཁའ་ནང་བཞིན་བྱས། དེ་ནས་ད་དྲན་པ་འདི་ཧ་གོ་བསྡད་མཁན་སེམས་ཁོ་རང་ཧ་གོ་བསྡད་མཁན་ཤེས་བསྡད་མཁན་འདི་ནང་ལ་ དེ་ནས་རྣམ་རྟོག་ཡོང་ཡོད་རེད། རྣམ་རྟོག་འདྲ་མི་འདྲ། ང་ཟ་དགོས་བསམ། འགྲོ་དགོས་བསམ། བསྡད་དགོས་བསམ། ཨོ་མི་དེ་ང་ལ་གཅིག་ལབ་གི་འདུག་ཨོ་འདི་ཡག་པོ་མ་རེད། མི་གཅིག་ང་ལ་ཡག་པོ་ལབ་གི་འདུག་ཨོ་འདི་ཡག་པོ་རེད། ཨོ་མི་གཅིག་གིས་ང་ལ་བསྟོད་པ་བཏང་གི་འདུག་མི་གཅིག་ང་ལ་སྨད་པ་བཏང་གི་འདུག་མི་གཅིག་གིས་ང་དང་མི་གཉིས་འཕྲོག་པ་ཤོར་སོང་། ཨོ་མི་གཅིག་དེ་ང་གཉིས་ལས་ཀ་བྱས་ནས་ལས་ཀ་དོན་དག་ཡག་པོ་གྲུབ་སོང་། ཨོ་ཁ་སང་ལས་ཀ་དོན་དག་ཡག་པོ་གྲུབ་མ་སོང་། ཨོ་ཁ་སང་གནམ་གཤིས་ཡག་པོ་མི་འདུག་ཁ་སང་ན་ནི་ཅིག་ནང་མི་ཁྱིམ་མཚེས་སྤུན་ཀྱག་ངོ་ཤེས་དེ་འདྲ་ལ་དཀའ་ངལ་བྱུང་སོང་། ན་ཚ་བྱུང་སོང་། སེམས་པ་སྐྱིད་པོ་མི་འདུག་ཨོ་ངའི་བསམ་དོན་འགྲུབ། ཚོང་ཡག་པོ་ཆགས། ལས་ཀ་ཡག་པོ་རེད། ཆ་ཚང་ཡག་པོ་འགྲུབ། སྐྱིད་པོ་བྱུང་། ད་མང་པོ་ཅིག་དྲན་གྱི་འདུག་བ། སེམས་ནང་ལ་རྣམ་རྟོག་དང་ཉོན་མོངས་པ་ཚོར་བ། འོ་འདི་ཚོ་ཆ་ཚང་སྤྲིན་པ་འདྲ་བ་ཞིག་རེད། ནམ་མཁའ་ལ་སྤྲིན་པ། འོ་དེ་སྤྲིན་པ་དེ་དཀར་པོ་དཀར་ལ་ནམ་མཁའ་དེ་ལ་སྤྲིན་པ་དཀར་པོ་སེར་པོ་དེ་ནས་དཔེ། དེ་ནས་ཅིག་དམར་པོ་དཀར་པོ་སེར་པོ་དམར་པོ་དེ་འདྲའི་སྙིང་རྗེ་པོ་དེ་ནས་ཡོང་གི་རེད་བ། སྐབས་འགའ་ལ་སྤྲིན་པ་དཔེ་མི་སྲིད་ཀྱི་ནག་པོ་འཁྲུགས་བསྡད་མཁན་རླུང་ཐོག་བརྒྱབ་རླུང་འཚུབ། འོ་དེ་ནས་ཡོང་གི་ཡོད་རེད། ད་དེ་འདྲའི་གི་ནམ་མཁའ་ལ་སྤྲིན་པ་ཅིག་སྙིང་རྗེ་པོ། འཇའ་འདྲ་བོ་ཡོང་ན་ཡང་འདྲ། ཐོག་དང་རླུང་བརྒྱབ་ནས་དེ་འདྲའི་ནམ་མཁའ་ལ་ཕར་ཉོ་འགྲོ་ཉོ་འགྲོ་བྱས་ནས་ནམ་མཁའ་ཆ་ཚང་ཆར་པ་དང་ཐོག་འབྲུག་གློག་གསུམ་གྱིས་གང་སོང་བ་ཡིན་ན་འདྲ། དོན་དག་ནམ་མཁའ་ཁོ་རང་འགྱུར་བ་ཡོད་མ་རེད། དེ་ཚོ་ཆ་ཚང་ནམ་མཁའ་ནང་ལ་ཡོང་གི་རེད། ནམ་མཁའ་ནང་ལ་བསྡད་ཀྱི་རེད། ནམ་མཁའ་ནང་ལ་ཐིམ་འགྲོ་གི་རེད། ནམ་མཁའ་ཁོ་རང་གི་ངོ་བོ་དེ་གཙང་མ་བྱས་ནས་བསྡད་ཡོད་རེད། ནམ་མཁའ་ཁོ་རང་ནམ་མཁའ། ནམ་མཁའ་ཅིག་འདུག་བ། ནམ་མཁའ་དེ། ནམ་མཁའ་ཁོ་རང་གཙང་མ། ཞི་བ། ག་དུས་ཡིན་ན་ནམ་མཁའ་ཁོ་རང་ངོ་བོ་ལ་སྤྲིན་པས་མ་གོས་ནས་བསྡད་ཀྱི་ཡོད་རེད། དེ་ནང་བཞིན་དྲན་པ་ཟེར་ཁོ་རང་རང་དེ་ཆུ་གཙང་མ་ནང་བཞིན། ཆུ་དྭངས་མ་ནང་བཞིན། ནམ་མཁའ་ནང་བཞིན། འོ་དེ་འདྲ་གཙང་མ་ཅིག་ཡོད་རེད། ཧ་གོ་སོང་ཨ། ད་ཡིན་ན་ཡང་ད་དྲན་པ་དེ་ལ་ཡང་འབྲེལ་བ་བྱས་ནས་དྲན་པ་དེ་ངོ་ཤེས་དགོས་རེད་དང་པོ། ད་དྲན་པ་ངོ་ཤེས་ཟེར་ད་ངས་ཁྱེད་རང་ཚོ་ལབ་སོང་ཨ། སེམས་ཟེར་མཁན་དེ་ཧ་གོ་བསྡད་མཁན་ཤེས་བསྡད་མཁན། འོ་ད་སེམས། དྲན་པ། སྐབས་རེ་རིག་པ། སྐབས་རེ་དྲན་པ། སྐབས་རེ་ཤེས་པ། སྐབས་རེ་ད་སེམས་ཟེར་གྱི་དོན་དག་གཅིག་པ་རེད་དེའི་སྐབས་སུ། འོ་དེ་ནས་ཡིན་དུས་ད་དེ་ངོ་འཕྲོད་དགོས། ངོ་འཕྲོད་ཟེར་དུས་ཧ་གོ་བསྡད་མཁན་ཤེས་བསྡད་མཁན་དེ་ངོ་ཤེས་ནས་ཧ་གོ་ནས། དེ་ནས་དྲན་པ་ངོ་འཕྲོད་སོང་། ད་ཁྱེད་རང་ཚོ་ཧ་གོ་སོང་ཡིན། ཧ་གོ་མཁན་ཅིག་འདུག་མི་འདུག་ཁྱེད་རང་ཚོ་ད་ལྟ་རྒྱལ་བསྡད་མི་འདུག་བ། ཁྱེད་རང་ཚོ་ད་ལྟ་དེ་ནས་རོ་རེད་མི་འདུག་བ། ཁྱེད་རང་ཚོ་མི་རེད་བ། ཧ་གོ་བསྡད་མཁན་དེ་ཡོད་རེད་བ། འོ་དེ་རང་རེད། ད་འདི་ངོ་ཤེས་ནས། དེ་ནས་འདི་ངོ་ཤེས་ནས་དེ་རྒྱུན་བསྐྱངས་ནས་ཧ་གོ་བ་དེ་རྒྱུན་བསྐྱངས་དགོས་རེད། ད་རྒྱུན་བསྐྱངས་ཡས་ལ་དེ་ནས་ད་སྒོམ་གྱི་ཉམས་ལེན་སོང་བ་རེད། ཧ་གོ་བ་དེ་རྒྱུན་བསྐྱངས་ཡས་ལ་སྒོམ་གྱི་ཉམས་ལེན་སོང་བ་རེད།